ལྷག་དཀར་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་ལྔ་པའི་ཚེས་པ་11་ནས་17་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུགས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གསུམ་དང་འབྲིང་བ་གཅིག་ཡོད། དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་ལྔ་པའི་ཚེས་པ་11་དང་སྤྱི་ཟླ་དྲུག་པའི་ཚེས་29། རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་རླུང་གཉིས་འཕྲད་པའི་ཚེས་ཆ་བཟང་བས། ཉིན་འདིར་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི། རླུང་རྟ་དར་ལྕོག་བཙུགས་པ་དང་ཆོས་བཤད་པ། དབང་བསྐུར་བ། སྔགས་བཟླ་བ། དཀྱིལ་འཁོར་དང་རྟེན་བཞེངས་པ། ལྷ་ཁང་དང་ཁང་པའི་རྨང་འདིང་བ། རབ་ཏུ་བྱུང་བ། སྦྱིན་སྲེག་གཏོང་བ། རིམ་གྲོ་དང་ལྷ་གསོལ་བྱ་བ། མེ་ཏོག་སྐྱེ་ཤིང་བཙུགས་པ། རྒྱན་ཆ་འདོགས་པ། ལས་དོན་གཉེར་བ། སྐྲ་འཁྲུ་བ། གཏར་སྲེག་བྱ་བ། མོ་རྩིས་རྒྱག་པ། ས་བོན་འདེབས་པ། ཆང་བཙོ་བ། བག་མ་གཏོང་ལེན་བྱེད་པ། ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་སྟག་ཡོས་གཉིས་ལ་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་རེས་གཟའ་ཕུར་བུ་ནི་ལོ་རྟགས་ཁྱི་དང་འབྲུག་གླང་ལུག་བཞི་ཡི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་སྐབས་དེར་མགྲོན་གྱི་གནམ་སྒོ་ཁེལ་བས་རང་ཁྱིམ་དུ་མགྲོན་འབོད་མི་རུང་བའི་ཐུགས་སྣང་ཡོང་བ་ཞུ། དེ་བཞིན་ས་སྟག་བི་ཏྲིའི་ཉི་དྲོས་ཆུ་ཚོད་9་དང་སྐར་མ་24་ནས་མཚན་མོ་ཆུ་ཚོད་9་པ་བར་ཕྱོགས་ནུབ་ནས་ཤར་དུ་རྒྱུ་བས་ཕྱོགས་དེར་བརྟེན་ནས་ལས་དོན་གཉེར་མི་རུང་། གལ་ཏེ་གནང་རྒྱུ་ཡོད་ཚེ་ལྟོ་ཆོས་སུ་བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་བྱ་བ་དང་། དེ་བཞིན་དུ་གནམ་ས་གནང་སྐྱེས་ལོག་ན་དེ་ཡི་ཉེས་པ་ལྡོག་ཐུབ། བོད་ཟླ་ལྔ་པའི་ཚེས་པ་12་དང་སྤྱི་ཟླ་བདུན་པའི་ཚེས་1། རེས་གཟའ་སྤེན་པའི་ཉིན་གྱི་ཞོགས་པ་ཆུ་ཚོད་9་དང་སྐར་མ་24་ནས་འབྱུང་འཕྲོད་ས་གཉིས་འཕྲད་པའི་ཚེས་ཆ་འབྲིང་། ཉིན་འདིར་ཚེ་གཡང་འགུགས་པ་དང་ནོར་ཕྱུགས་ལེན་པ། མེ་ཏོག་སྐྱེ་ཤིང་འཛུགས་པ། མིང་འདོགས་པ། ཁྱི་གསོ་བ། ས་བོན་འདེབས་པ། བང་མཛོད་འཛིན་པ་དང་ནོར་སྒྲུབ་བྱ་བའི་ལས་རྣམས་བཟང་། ཁྱད་པར་དུ་ལོ་རྟགས་སྟག་དང་ཡོས་གླང་གསུམ་ལ་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན་པ་འདུག་དུས་འདིར་འཛེམ་བྱ་གཙོ་བོ་ནི་བུ་ཡི་གནམ་སྒོ་ཁེལ་བས་བྱིས་པའི་སྐྱེས་སྐར་གྱི་དགའ་སྟོན་དང་ཕྲུ་གུ་མ་འབྱར་ཐོག་མ་ཁྱིམ་ནས་སྒོ་འདོན་མི་རུང་བའི་འཛེམ་པ་གནང་དགོས། བོད་ཟླ་ལྔ་པའི་ཚེས་པ་15་དང་སྤྱི་ཟླ་བདུན་པའི་ཚེས་3། རེས་གཟའ་ཟླ་བའི་ཉིན་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། དུས་འདིར་གསོ་སྦྱོང་ཁེལ་བས་དགེ་བ་གསོ་བ་དང་སྡིག་པ་སྦྱོང་ན་དགེ་ཕན་ཆེ་བ་ཡོད། དེ་བཞིན་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི། རླུང་རྟ་དར་ལྕོག་འཛུགས་པ་དང་ཚེ་དབང་ཚེ་སྒྲུབ་བྱ་བ། དཀྱིལ་འཁོར་འབྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཀླུ་སྨན་གསོལ་བ། སྨན་སྦྱོར་དང་ཁྲུས་བྱེད་པ། རླུང་རྟ་དར་ལྕོག་འཛུགས་པ། ཚོང་ལས་བྱ་བ། སྐྲ་སེན་བྲེག་པ། ཞིང་འདེབས་པ། མེ་ཏོག་སྐྱེ་ཤིང་འཛུགས་པ། དགའ་སྟོན་བྱ་བ། རོལ་རྩེད་ལ་འཇུག་པ། གོས་གྱོན་པ། རྒྱན་ཆ་འདོགས་པ། བག་མ་གཏོང་ལེན་བྱེད་པ་བཅས་ལ་བཟང་། དམིགས་བསལ་གྱིས་ལོ་རྟགས་ཁྱི་རྣམས་ལ་ཧ་ཅང་བཟང་བ་འདུག་ཡིན་ན་ཡང་དུས་འདིར་གཉེན་ཉེ་མགྲོན་འབོད་བྱས་ནས་རྟེན་འབྲེལ་བྱ་བའི་རིགས་རྣམས་བྱོལ་བར་གྱིས། དེ་བཞིན་ས་སྟག་བི་ཏྲིའི་ནམ་ལངས་ཆུ་ཚོད་5་དང་སྐར་མ་47་བར་ཕྱོགས་བྱང་ནས་ལྷོ་རུ་རྒྱུ་བས་ཕྱོགས་དེར་བརྟེན་ནས་ལས་དོན་གཉེར་མི་རུང་། གལ་ཏེ་གནང་དགོས་གལ་ཚེ། བི་ཏྲིའི་སྒྲིབ་གཅོད་དེ་ངེས་པར་དུ་གནང་དགོས། དེ་བཞིན་ས་སྟག་ཟིན་ཕུང་ཕྱོགས་བྱང་ནས་ལྷོ་རུ་རྒྱུ་བས་ཕྱོགས་དེར་བརྟེན་ནས་ལས་དོན་གལ་ཆེར་གནང་མི་རུང་། གལ་སྲིད་གནང་དགོས་ཁེལ་ཚེ་ཟིན་ཕུང་གི་ལྟོ་ཆོས་སུ་པགས་ཀྱི་རྭ་ནག་པོའི་མགོ་ཞིག་བཟོས་པ་དང་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་ཟིན་ཕུང་རྒྱུ་བའི་ཕྱོགས་དེར་འཕྱར་བས་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་ལྔ་པའི་ཚེས་པ་16་དང་སྤྱི་ཟླ་བདུན་པའི་ཚེས་4། རེས་གཟའ་མིག་དམར་ཉིན་གྱི་ཞོགས་པ་ཆུ་ཚོད་2་དང་སྐར་མ་36་ནས་ཕག་ཞག་བདུན་ཟིན་པས་ཉིན་འདི་ནས་བརྩིས་པའི་ཞག་པོ་བདུན་རིང་ཆུ་ཡི་བཅུད་རྣམས་ཉམས་པ་དང་དུག་ཏུ་གྱུར་བས། སྨན་འཐུ་བ། ཆུ་ཚན་དང་ཆུ་རྐྱལ་རྒྱག་པ་སོགས་ཆུ་ཡི་བྱ་ལས་རྣམས་འཛེམ་ན་བཟང་བ་ཡོད། བོད་ཟླ་ལྔ་པའི་ཚེས་པ་17་དང་སྤྱི་ཟླ་བདུན་པའི་ཚེས་5། རེས་གཟའ་ལྷག་པའི་ཉིན་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་བས་ཉིན་འདིར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི་རླུང་དར་གཏོང་བ་དང་དགའ་སྟོན་བྱ་བ། ཚོང་ལས་ལ་འཇུག་པ། སྨན་སྦྱོར་བྱ་བ། དབང་བསྐུར་བ་དང་རབ་གནས་བྱ་བ། བསྟན་བཅོས་རྩོམ་པ། མཁར་ལས་དང་ལྷ་ཁང་རྟེན་བཞེངས་པ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། མོ་རྩིས་རྒྱག་པའི་ལས་རྣམས་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་བྱི་ཕག་གཉིས་པོར་བཟང་བ་ཡོད། དེ་མིན་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ལམ་འགྲོ་ཞན་པ་འདུག་དུས་འདིར་འཛེམ་བྱ་གཙོ་བོ་ནི་ནད་པ་རྣམས་ལ་གཏར་སྲེག་དང་མེ་བཙའི་རིགས་རྒྱག་རྒྱུ་མེད། དེ་བཞིན་བག་མ་གཏོང་ལེན་དང་གཉེན་སྒྲིག་སོགས་བྱ་མི་རུང་། ད་ག་ནང་བཞིན། ས་སྟག་བི་ཏྲིའི་མཚན་མོ་ཆུ་ཚོད་11་དང་སྐར་མ་24་ནས་ཕྱོགས་ཤར་ལྷོ་ནས་ནུབ་བྱང་དུ་རྒྱུ་བས་ཕྱོགས་དེར་བརྟེན་ནས་ལས་དོན་གཉེར་མི་རུང་། གཟའ་འཁོར་འདི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་ནུབ་ཏུ་ཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་14་ཉིན་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཆ་ཚང་ན་ཆུ་འཛག་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།